མི་དེ་ཚོ་ག་ལེ་ག་ལེ་ག་ཅིག་འདུག་དགོངས་དག་ལབ་ཡ་འགོ་བཙུགས་འདུག་ཨ། दलाई लामा जी के पैर छू के उसने सॉरी बोलना चाहिए, तभी हम लोग मानेगा, हमारे दिल में ठंडा पड़ेगा। नहीं। ཨོ་ཁེ། ཨ་ནི་ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁོ་ཨ་བུ་ཀརྨ་གི་ཡུ་ཊུབ་ནང་བླུགས་འདུག་ར། ང་ཚོ་བིར་ལ་ལེན་ཌིང་སའིཊ་ལ་ཡོད། པེ་ར་གླའི་ཌིང་སའིཊ་ལ་ཨ་ནི་ཆུ་ཚོད་3པ་ལ་འཛོམས་ཡ་ག་ཅི། ཨ་ནི་དེ་ལ་འཛོམས། ཨ་ནི་ང་ཚོ་ད་འཛོམས་ནས་ཨ་ནི་ང་པིས་མ་དེ་བྱས་རེད། ཨ་ནི་སོབ་སོབ་བྱས་ནས་ཡ་ཟ་ཁང་ཟེར་མཁན་མེད་པ་བྱས། ཨ་ནི་དེ་ལ་ག་ཅི་འཛོམས་སྐོར་ལབ་ན། དེ་ལ་ཊུ་རིསི་མང་པོ་སླེབས་འདུག་ང་ཚོ་དེ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་རྫུན་མར་བྱ་དྲང་པོར་བྱ་ཚང་མ་ཧ་གོ་འགྲོ་གི་ར། ཨ་ནི་ང་ཚོ་གི་དེ་ལ་སླེབས་རེད། དེ་ལ་སླེབས་པ་རྒྱུ་མཚན་དེ་རང་རེད། ཨ་ནི་ང་ཚོ་ད་མི་མང་པོ་སླེབས་པའི་རེ་བ་ཡོད། ཨ་ནི་ཁ་ལོ་བར་ད་མཉམ་དུ། ད་ང་ཚོ་བིར་ཁོ་ར་འགྲམ་ལ་དཔེ་བཞག་ན་ཀྲ་ཅོང་དང་ཨ་ནི་ཅོང་ད་ར་ཀྲ་ཅོང་བྱས། ཨ་ནི་གཞན་པ་ཡང་ལུང་པ་གཞན་པ་ཡོད་རེད་ཡོད་འགྲམ་འགྲམ་ལ། འདི་ཚོ་སླེབས་པ་ད་སླེབས་ཡ་ག་ཅིག་རེ་བ་ཡོད། སོ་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 ལས་ཀ་གཡུག་ད་དེ་རིང་སླེབས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཡ། ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དོན་དག་ད་དེ་ཁོང་གཅིག་པོ་དོན་དག་མ་རེད། ང་ཚོ་བོད་པ་ཚང་མ་དོན་དག་རེད། ཨ་ནི་ལས་འགན་ཆགས་ཀྱི་རེད། ཨ་ནི་ད་ལྟ་ཆུ་ཚོད་3པ་ཟིན་འགྲོ་འདུག་ཆུ་ཚོད་3པ་མ་ཟིན་སྔོན་ལ་ཡ་ད་ལྟ་མི་ཧང་སང་ཡག་པོ་སླེབས་སོང་། ཨ་ནི་ཕལ་ཆེར་སེམས་ཤུགས་ཅིག་སླེབས་འདུག་ཡ། མི་མང་པོ་རེད་སླེབས་ར། ཨ་ནི་ཅིག་སོ་སོ་ཚོར་བ་ཅིག་སླེབས་འདུག་ཡ། ང་རྒྱལ་འདྲ་སླེབས་འདུག་ཨ་མ་གི་སེམས་ཤུགས་དེ། ད་ལོ། ཨོ་ཁེ། ཨ་ནི་ད་ལྟ་དེ་ལ་མི་མང་ཚང་མ་འཛོམས་སོང་། ཨ་ནི་ད་ལྟ་ང་ཚོ་དེ་ད་དེ་མ་ཡོད། ང་ཚོ་ཇོ་ཁང་བར་དུ་འགྲོ། སུམ་མདོ་བར་དུ་འགྲོ། ཨ་ནི་དེ་ལ་མཱསི་པིས་མཱསི་བྱས་རེད། ག་ལེ་ག་ལེ། ཨ་ནི་ཟ་ཁང་ཟེར་མཁན་མེད་པ་བྱས། ད་དེ་རིང་དེ་ལ་ཕེབས་པའི་གི་ང་ཚོ་བིར་ས་གནས་ད་གཡས་གཡོན་གྱི་ད་བོད་མི་དང་བོད་མི་མ་ཡིན་པ་ད་མང་པོ་ཞེ་པོ་ཅིག་ཕེབས་ཤག་རོ། ཨ་ནི་འདི་ཚང་མ་ད་སོ་སོ་རང་གི་ཆེད་དུ་རང་རེད། ང་ཚོ་གཅིག་གཅིག་ལ་ཐུགས་རྗེ་ཆེ་ཞུ་དགོས་ཡ་ད་ཡོད་མ་རེད་དེ། ཡིན་ན་ཡང་ད་ད་རིང་ང་ཚོ་དེ་ལ་ཅིག་ཕེབས་རོགས་གྱིས་ལབ་ནས་ད་ཅིག་དང་དུ་བླངས་ནས་དང་པོ་འགོ་ཁྲིད་མཁན་དེ་ད་ལྟ་ཨ་བུ་ཀརྨ་གིས་འདི་འདྲའི་ཁྲིད་ཡོང་དུས་ཁ་ལ་ད་ང་ཚོའི་ངོས་ནས་ཅིག་ལས་འགུལ་འདྲ་བོ་ཅིག་སྤེལ་ཡ་ཆགས་ཡོང་དུས་ད་ང་ཚོ་ལས་འགན་ཡིན་པའི་ཆ་ནས་ཚང་མ་ལ་ད་རིང་དཔེ་མང་པོ་འཛོམས་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ད་རིང་དེ་འཛོམས་དགོས་ཡ་དེ་ངས་གསལ་བཤད་དགོས་ཡ་གང་ཡང་ཡོད་མ་རེད། ཚང་མ་གིས་མཁྱེན་མཁྱེན་པ་རེད། ད་ང་རང་ཚོ་གི་རྩ་བའི་བླ་མ་ད་དགུང་ལོ་16ནས་ད་ལྟ་བར་དུ་ང་རང་ཚོ་ལ་བཀའ་དྲིན་བསྐྱངས་བསྡད་མཁན་ཁོང་ལ་ཨ་ནི་ད་ལྟ་བི་ཌི་ཡོ་ཅིག་ཝའི་རལ་ཆགས་བྱས་ནས་ཨ་ནི་མཚན་སྨད་མང་པོ་ཅིག་ཞུ་བསྡད་ཀྱི་ཡོད་རེད་རོ། ད་འདི་ལ་ང་ཚོ་ངོ་ལོག་བྱེད་ཡ་བྱས། ད་འདི་ལ་ང་ཚོ་ཁ་གཏད་བཅག་ཡ་རེད། ཡིན་ན་ཡང་ཁ་གཏད་འདི་ང་རང་ཚོ་ཡང་ཅིག་བརྡབ་གསིག་མང་པོ་མ་འགྲོ་ཡ་ཆེད་དུ་ཞི་བའི་གི་ངོས་ནས་རོ། ཁ་གཏད་བཅག་ཡ་ཅིག་ང་ཚོ་གི་འདི་འདྲ་ཅིག་འབོད་སྐུལ་ཞུ་གི་ཡོད། ད་ནི་ད་ལྟ་ང་ཚོ་འདི་ཚང་མ་དེ་ལ་འཛོམས་བྱས། ད་འདི་ནས་ཨ་ནི་ག་ལེ་ག་ལེ་འདི་ནས་མར་པིས་མཱརཆ་བྱས་ནས་ང་ཚོ་འགྲོ་ཡ་གི་སྐད་ཆ་ཅིག་བྱུང་ཡོད་རེད། དེ་ཡིན་ན་ཡང་ད་པིས་མཱརཆ་བྱས་ནས་འཇམ་ཐིང་ངེ་འགྲོ་བསྡད་ཡ་ལས་ང་ཚོ་འདི་ནས། ང་རང་ཡང་སེམས་པ་སྐྱིད་པོ་བྱུང་མ་སོང་། ད་རེས་ཨ་བུ་ཀརྨ་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། དེ། ཁྱོད་ལོང་ལིབ་ལ་དང་མི་འདུག་ཅེས། ཨོ་དེ་ཨ་བུ་ཀརྨ་གི་གོ་སྒྲིག་ཞུ་བ་རེད། ཨ་བུ་ཀརྨ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Long live! Long live! Dalai Lama! We are stand for! We are stand for! Dalai Lama! We are stand for! Dalai Lama! Shame, shame! Media! Shame, shame! Media! We are stand for! Dalai Lama! Long live! Long live! तो paragliding landing site क्योर में, और अभी आप मेरे पीछे देख सकते हैं, भारी तादाद में तिब्बतन समुदाय यहाँ पे इकट्ठा हुआ है। इससे पहले भी तिब्बतन समुदाय से हमारी बात हुई और अभी एक बार फिर से यहाँ पे भारी संख्या में तिब्बतन समुदाय के लोग यहाँ पे एकत्रित हैं। मामले के बारे में थोड़ा सा आपको बताना चाहूँगा। अभी हाल में ही कुछ दिनों पहले तिब्बतन धर्मगुरु दलाई लामा जी की एक वीडियो वायरल हुई है, जिसमें उन्हें एक बच्चे के साथ दिखाया जा रहा है और कहा जा रहा है कि एक छोटे से बच्चे के जो होंठों में चुंबन करते हुए जो वीडियो उनकी वायरल हुई है, कहीं ना कहीं लोगों की कई तरह की अपनी अपनी स्टेटमेंट्स आ रही है, लेकिन हम यही उम्मीद करते हैं कि सत्य जो है उसका जीत होना चाहिए। हमारे धर्म गुरु दलाई लामा जी पूरी संसार के लिए, पीस के लिए आज तक उन्होंने बहुत मेहनत किया है। उसी मेहनत के वजह से हम लोगों को और पूरी दुनिया वालों को उसका फ़ायदा हुआ है, लाभ हुआ है। और हमारे जैसा एक आम इंसान को अगर कोई गलत बोलना है तो उसको भी, मतलब, उसके लिए भी सच क्या है, गलत क्या है, उसके जाने बिना अगर आप ऐसे बोलेंगे तो वो गलत होगा। हम यहाँ इसलिए इकट्ठा हुआ कि हम ये संदेश देना चाहते हैं कि जो अफवाह फैला रहा है वो बंद कर दीजिए, क्योंकि जिस बारे में वो लोग बोल रहे हैं वो आम इंसान नहीं है, वो एक तरह के भगवान है। और जितना भी बुद्धिस्ट लोग हैं उन सबको बहुत ही तकलीफ हुआ है जो ये बातें सुनकर, है ना। जी, जी, जी। और हमारे तो नींद भी नहीं आ रहा है ऐसे बातें सुनकर। अगर हो सके तो मीडिया वाला बहुत सोच समझ कर पूरा पूछताछ करके अगर ये बोलेगा तो अच्छा रहेगा। जी, जी। बात बीच में काट करके बताना अच्छा नहीं होता है, क्योंकि जो लोगों को पता नहीं होते वो लोग फिर दूसरा गलत दिशा पे ले जाते हैं। जी, जी। हो सके तो आप लोग है ना सच बोलो, है ना। जी, जी। सच नहीं बोल सकते कम से कम फिर झूठ भी मत बोला करो, यही कहना चाहता हूँ मैं आपसे। चाइना से कोई मिला है उनके साथ, उन्होंने इल्जाम लगाया, हमें बहुत दुख होता है, बहुत अच्छे गुरु जी है, हम उनकी पूजा करते हैं। सब झूठ है, सब जी, तो आप कितने समय से कार्य करते हैं तिब्बती समुदाय? यहाँ हो गया मेरे को 2-3 साल हो गए। 2-3 साल। पर हम शुरू से ही मतलब इनकी पूजा करते हैं। अच्छा, पूजा। हाँ, अच्छे गुरु जी हैं, तो बहुत अच्छे हैं। तो क्या मानते हैं कि गलत है, सरासर गलत है? सब गलत है, सब झूठ है। क्या आह्वान रहेगा, क्या संदेश रहेगा लोगों के लिए? लोगों के लिए संदेश है कि किसी ने उनको मतलब ये किया है, झूठ स्थापित किया है, बदनाम किया जा रहा है। सब झूठ है। झूठ है। हाँ जी। तो ये आप देख सकते हैं भारी संख्या में तिब्बतन समुदाय यहाँ पे इकट्ठा हुआ है। आप देख सकते हैं गले में किस तरह से पैम्फलेट यहाँ पे लगाए और किस तरह से कड़ी निंदा यहाँ पे की जा रही है और अपना अपना जो पक्ष यहाँ पे रख रहे हैं। हालांकि जो वीडियो यहाँ पे काफी संख्या में जो वीडियो वायरल की जा रही है, लेकिन तिब्बतन समुदाय द्वारा अपना अपना जो पक्ष रखा जा रहा है पूरे हिमाचल, पूरे देश में जहाँ जहाँ तिब्बतन समुदाय निवास करते हैं, अपने अपने जो स्तर में जो विरोध प्रदर्शन किया जा रहा है, शांति जुलूस निकाला जा रहा है, माफी की बात कही जा रही कि जिस किसी ने ये कार्य किया है माफी उनसे मांगे, वरना अन्यथा एक जो आंदोलन की जो चेतावनी यहाँ पे दी है। जी, जी, नमस्कार, नमस्कार। जिस किसी ने ये फैलाया यूट्यूब के थ्रू से, जी, जी, जी। मैं ये चाहता हूँ कि वो एक रीजनेबल और एक पढ़े लिखे इंसान जरूर होगा। वो अच्छा और बुरा को अंतर समझे इस बात के लिए। इस टाइम चाइना और हमारा इंडिया के बीच में लड़ाई भी चल रहा है, हम आपस में लड़ रहा है। एक तरफ से यही है कि हम आपस में लड़ रहा है, लेकिन फायदा किसको होगा? चीन को होगा। जिस किसी ने भी ये फैलाया है उनको अपोलोजाइज करना है और उनको माफ़ी मांगना चाहिए। और यूट्यूब के थ्रू से जिसे इसने ये बात फैलाया, उसी के थ्रू से he should apologize and say sorry। Ji. Sorry बोलने से कोई छोटा नहीं हो जाता, वह अपना पाप धुल जाएगा इस जन्म का, जो भी पाप उसने किया है। क्योंकि विश्व शांति के लिए गुरु जी हमेशा प्रचार करते रहते हैं कि शांति का, हमेशा बोलता है कि शांति से रहो, दूसरे को नुकसान मत पहुंचाओ, अपने फायदा के लिए दूसरे को नुकसान मत। वो हमेशा बच्चों से लेके बूढ़े तक सबके लिए अच्छा ही बोलता है। आज तक उन्होंने एक भी गलत शब्द नहीं बोला होगा। उस बच्चे के लिए इतना बुरा उसने सोच, उसकी सोच कितना गंदा है, ये बताता है कि एक 84 साल की गुरु लामा के लिए उसने इतने गंदे सोच रख के ऐसे झूठा फैलाया और वीडियो को कट करके उसने अपने तरफ से जोड़ के लगा दिया उसमें। It is very bad। सबके लिए ये है कि मतलब तिब्बती सब लोग एक इंसान को नुकसान नहीं पहुंचाया, उन्होंने लाखों लोगों के दिल तोड़ा, लाखों लोगों के दिल तोड़ा है। और मैं इस शब्द के लिए अभी बोलने के लिए भी मेरे पास इतना हिम्मत नहीं है कि मैं इतना दुखी हूँ कि मैं रो भी नहीं सकता और मैं उस इंसान के पास जाके सवाल पूछता हूँ, क्योंकि मैं यहाँ बीर में रहने वाला एक आम इंसान हूँ, एक बुढ़ी औरत हूँ। उसकी इतनी गंदे सोच, उसको शर्म आना चाहिए इस बात के लिए, उसको शर्म आना चाहिए। And he really should apologize and he should say sorry, because वो एक पढ़ा लिखा इंसान है, जो दफ्तर में रहने वाला इंसान है। पढ़ा लिखा उसका कोई काम का नहीं रहा, जो एक गुरु लामा के लिए उसने इतना अपशब्द कहा। He should say sorry and he should apologize for this। Dalai Lama ji के पैर छू के उसने सॉरी बोलना चाहिए, तभी हम लोग मानेगा, हमारे दिल में ठंडा पड़ेगा। नहीं तो हम इसको, प्रोटेस्ट को आगे कितना तक दूर तक ले जाएगा, ये हम खुद नहीं पता। जान देगा उसके लिए जान। जी। དེ་ཚོའི་ནང་ཚན་ལ་དཔེ་མི་སྲིད་ཡག་པོ་ལགས་སོ། यहाँ पे की है, आंखों में आंसू यहाँ पे ཧང་སང་ཡག་པོ་ལགས་སོ། जो तिब्बती समुदाय के जो लोग पहुंचे हैं, आंखों में आंसू इनके हम देख सकते हैं, किस तरह से इस कार्य की जो निंदा यहाँ पे की जा रही है। विश्व शांति के लिए लगातार जो धर्मगुरु दलाई लामा प्रयत्नशील है और इस वीडियो को तोड़ मरोड़ के कहीं ना कहीं बताया जा रहा है कि जिस तरह से एक दादा अपने पोते से प्यार करता है, ये प्यार करने के जो एक वीडियो का गलत अंदाज में पेश किया गया और किस तरह से सबकी आंखें यहाँ पे भर आई है। बात हम यहाँ पे कर रहे हैं और बताया जा रहा है कि शांतिप्रिय तरीके से यहाँ पे जुलूस निकाला जाएगा और जिस किसी ने भी ये जो गृत कार्य किया है, वीडियो जो विभिन्न social media platform में वायरल हो रही है, कहीं ना कहीं माफ़ी मांगी जाए, उसके बाद यहाँ पे जो प्रदर्शन यहाँ पे शांत होगा। मीडिया वाले, मीडिया वाले, माफी मांगो मीडिया वाले, मीडिया वाले, माफी मांगो मीडिया वाले, मीडिया वाले, माफी मांगो। His Holiness Dalai Lama, His Holiness Dalai Lama, Bharat माता की जय हो, भारत माता की जय हो। ལགས་སོ། ད་འདི་ནས་ང་ཚོ་ད་ལྟ་འདི་ནས་ཨ་ནི་ཕར་འདི་ནས་ཕར་འགྲོ་ཡ་ཡིན། རྣམ་པ་ཚོ་ཐེངས་མ་གཅིག་ཡག་པོ་གསན་རོགས་གནང་རོགས། किस तरह से विरोध प्रदर्शन यहाँ पे किया जा रहा है। ཨོ་ཁེ། ཨ་ནི་ད་ང་ཚོ་མར་བྱས་ཡིན། པིས་མརཆ། ཨ་ནི་དེ་མ་དེ་ནི་མ་འགོ་ཚུགས་ཡོད་ར། དེ་ནི་མ་བྱས་ཨ་ནི་ང་ཚོ་དེ་ག་ར་ཚེ་རིང་ལྗོངས་པ་དེ་འགྲོ་ཡོད་ར་ཡོ། ཨ་ནི་ཕར་འགྲོ། ཨ་ནི་ཚུར་ག་ལེ་ག་ལེ་དེ་ལས་ཨ་ནི་དེ་ལ་དེ་སྐོར་ཁ་ཤས་ཤིག་རྒྱབ་བྱས་རེད། མི་ཧང་སང་མང་པོ་སླེབས་སོང་། Peace stand with media वाले, मीडिया वाले, ཤེམ་ཤེམ། मीडिया वाले, ཤེམ་ཤེམ། जिंदाबाद, जिंदाबाद। ཏཱ་ལའི་བླ་མ་ཛིནྡ་བཱད། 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 Long live ཏཱ་ལའི་བླ་མ། Long live ཏཱ་ལའི་བླ་མ། We stand with ཏཱ་ལའི་བླ་མ། We stand with ཏཱ་ལའི་བླ་མ། We stand with ཏཱ་ལའི་བླ་མ། मीडिया वाले, ཤེམ་ཤེམ། मीडिया वाले, ཤེམ་ཤེམ། Long live ཏཱ་ལའི་བླ་མ། Long live ཏཱ་ལའི་བླ་མ། जिंदाबाद, जिंदाबाद। ཏཱ་ལའི་བླ་མ་ཛིནྡ་བཱད། जिंदाबाद, जिंदाबाद। ཏཱ་ལའི་བླ་མ་ཛིནྡ་བཱད། मीडिया वाले, ཤེམ་ཤེམ། मीडिया वाले, ཤེམ་ཤེམ། ཏཱ་ལའི་བླ་མ། ཏཱ་ལའི་བླ་མ། ཤེམ་ཤེམ། ཤེམ་ཤེམ། ཏཱ་ལའི་བླ་མ་ཛིནྡ་བཱད། ཏཱ་ལའི་བླ་མ་ཛིནྡ་བཱད། ཏཱ་ལའི་བླ་མ། སིང་གལ་ལའིན་འགྲིག་མི་འདུག་སིང་གལ་ལའིན་འགྲིག་མི་འདུག། མ་གོ་ལ། མ་གོ་ལ། ག་ལེ། ཏིས་ཏིས་ཏར། ཏིས་ཏར་འདི་འདུག་ག་ལེ་ཡ་འདུག། འགྲོ་འགྲོ་འགྲོ། Apology! We demand apology! We demand apology! We demand apology! Oh, this. This side མ་འགྲོ། ཏཱ་ལའི་བླ་མ། ཛིནྡ་བཱད། जिंदाबाद, जिंदाबाद। ཏཱ་ལའི་བླ་མ་ཛིནྡ་བཱད། जिंदाबाद, जिंदाबाद। ཏཱ་ལའི་བླ་མ་ཛིནྡ་བཱད། Long live ཏཱ་ལའི་བླ་མ། Long live ཏཱ་ལའི་བླ་མ། मीडिया वाले, मीडिया वाले, ཤེམ་ཤེམ། मीडिया वाले, ཤེམ་ཤེམ། ཤེམ། ཛིནྡ་བཱད། ཡ་དོ་ཡ་དོ་ཡ་དོ་ཡ་དོ། ཛིནྡ་བཱད། སུ་རེད། ཏཱ་ལའི་བླ་མ། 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 We stand with Dalai Lama. We stand with Dalai Lama. We stand with Dalai Lama. Media, media. Shame, shame. Media, media. Shame, shame. Dalai Lama zindabad. Zindabad, zindabad. Dalai Lama zindabad. Zindabad, zindabad. Dalai Lama zindabad. Dalai Lama. Dalai Lama. Dalai Lama. माफी मांगो, माफी मांगो। मीडिया वाले माफी मांगो। मीडिया वाले माफी मांगो। Peace and God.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  Dalai Lama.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  Media, media. Shame, shame. Shame, shame. Shame, shame. Dalai Lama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 . Media, media. Shame, shame. Media, media. Shame, shame. Media, media. Shame, shame. ཨོ་ཁེ། ད་ལྟ་ང་ཚོ་མི་མང་ཚང་མ་ད་སྡེ་པ་འཛོམས་ཡ་རེད། ང་ཚོ་འདི་སུམ་མདོ་ལ་འདི་ལ་འོར་ཡ་ཚེ་རིང་ལྗོངས་འདི་སུམ་མདོ་ལ་ན་འདི་རང་རེད། སྡེ་པ་དེ་ཨི་ལུ་རུ་ནས་ཆེ་སྡེ་པ་ལས་ཡ་རེད། སྡེ་པ་དུ་ད་པིས་མ་ཆེ་ར་དེ་ནས་མ་དེ་སྐོར་ར་རྒྱབ་མེད་ཕར་རང་ཅག་ལོག་འགྲོ་ཡ་རེད་ཡ། ཨ་ནི་མི་མང་ཧང་སང་ཡ་སེམས་ཤུགས་ཡག་པོ་འདུག་མ་འོངས་པའི་སེམས་ཤུགས་གནང་རོགས་གནང་བྱས། ཨ་ནི་ད་གཞན་པ་ག་ལ་འོར་ད་ལ་ཡ་གི་དེ་ཚིག་དེ་མི་འདུག་ཡ། མི་མང་ཚོ་ཧང་སང་ཡག་པོ་འདུག་ད་ལྟ། དམིགས་བསལ་གྱི་ལ་ཡ་ཅིག་ལ་ཨ་བུ་ཀ་མ་ད་ལྟ་དེ་འགོ་ཁྲིད་དེ་ཨ་བུ་ཀ་མ་རེད། ཨ་བུ་ཀ་མ་ལ་དམིགས་བསལ་གྱི་ཐུགས་རྗེ་གནང་། ཧང་སང་ཡག་གི་དེ་ཆ་ཤས་ཡག་པོ་བྲིས་སོང་། ཁྱེད་རང་ལོ་10་ཟེར་ནས་བསམ་བློ་བཏང་ད་ཧང་སང་ཡག་པོ་འདུག་ཨ་བུ་ཀ་མ། ལགས་སོ། ད་ལྟ་མི་མང་གི་འདི་འགྱུར་ད་ངས་དེ་བི་ཌིའོ་རྒྱབ། ཨ་ནི་ཕར་འགྲོ་ག་ལེ་ག་ལེ་ཡན་ཚ་བ་ཕར་ལ་བི་ཌིའོ་ཁ་ཤས་རྒྱབ་ཡིན་པ། ལགས་སོ། Media, media. Shame, shame. Dalai Lama. Zindabad. Dalai Lama. Zindabad. Dalai Lama. Zindabad. Long live. Dalai Lama. Long live. Dalai Lama. Long live. Dalai Lama. We stand with Dalai Lama. We stand with Dalai Lama. We stand with Dalai Lama. Media, media. Shame, shame. Media, media. Shame, shame. Media, media. Shame, shame. Dalai Lama. Zindabad. Dalai Lama. Zindabad. Dalai Lama. Zindabad. Long live. Dalai Lama. Long live. Dalai Lama. Long live. Dalai Lama. We stand with Dalai Lama. We stand with Dalai Lama. We stand with Dalai Lama. Media, media. Shame, shame. Media, media. Shame, shame. Media, media. Shame, shame. Dalai Lama. Long live! Long live! Dalai Lama. Long live! Dalai Lama. We stand with Dalai Lama. We stand with Dalai Lama. We stand with Dalai Lama. Media, media. Shame. माफी मांगो। Stop, stop. Fake news. Stop, stop. Fake news. Media वाले, मीडिया वाले, मीडिया वाले, मीडिया वालों, मीडिया वालों, मीडिया वालों, stop, stop, media. ཏཱ་ལའི་བླ་མ། ज़िंदाबाद, ज़िंदाबाद। ज़िंदाबाद, ज़िंदाबाद। ཏཱ་ལའི་བླ་མ་ज़िंदाबाद। ज़िंदाबाद, ज़िंदाबाद। ཏཱ་ལའི་བླ་མ་ज़िंदाबाद। རྣམ་པ་ཚོ་ཐུགས་རྗེ་ཆེ། ད་རྒན་དུ་དམིགས་བསལ་གསུང་ག་ཅིག་ཁྱེར་ཡོད་མ་རེད་ཡོད། དེ་ན་ངེད་ཀྱི་ཇ་སི་ཁྱོད་རང་ཚོ་ཡོང་རོགས་བྱེད་ད་ལར་ཡང་ཚང་མ་སླེབས་འདུག་ར། ང་ཨེ་འདྲ་ལི་རེད་དེ་ཞེ་དྲག་ཨེ་འདྲ་རོ་ཕིལ་བྱེད་མ་སོང་ར། ཡིན་ནའི་ཁྱོད་རང་ཚོ་ཡོད་མང་པོ་སླེབས་ཤག་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ར། ཨ་ནི་ཡང་མཇུག་མ་ཨེ་འདྲ་རོ་ཅིག་ཡང་འགོ་ནས་ད་དུང་ཡང་ཨེ་འདྲ་རོ་ཅིག་དགོས་ཡོད་འདུག་ན། ཨ་ནི་ང་རང་ཚོ་འགོ་ནས་ངེད་ཀྱི་ལ་ཡོད་ལ་ཡོད་ཆེ་ར། ཚང་མ་ལོ་ལ་ཨ་ནི་ཕེབས་མཁན་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ long live! Long live! Media, media! Media, media! ཧ་ལ་དུ་ང་ཚོ་དཔེ་དགའ་དེ་དཔེ་ཡག་པོ་བྱུང་། ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་རག་སོང་ཟེར་ནས་ཁོ་ཚོ་འོ་འདྲ་ལབ་འདུག་ཨ་མ་ལགས་རྨོ་མོ་ཁྱེད་རང་འདི་བྱེད་དགོས་ཅི་ཡང་མི་འདུག་ང་ཚོ་ད་མི་འདི་ཚོ་སེམས་པ་རེད་རེད། སེམས་པ་སྐྱོ་ཡ་ད་ཁག་ཡོད་མ་རེད་བ། ད་ཡིན་ནའི་མི་འདི་ཚོ་ག་ལེ་ག་ལེ་ག་ཅིག་འདུག་དགོངས་དག་ལ་ཡ་འགོ་བཙུགས་འདུག་ཨ། བདེན་པ་ལ་བདེན་པ་ལ་ངས་འདི་ལ་ག་དུས་ཡིན་ནའི་ཁོ་མི་ག་ཚོད་ན་ག་ཚོད་ནག་པོ་བཟོས་ན་བདེན་པ་བདེན་པ་རང་རེད་ར། ན་ན་འདི་སྡུག་གི་རེད་ད། ལོ་རྨོ་མོ་ཁྱེད་རང་ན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 ་རྨོ་མོ་འོན་ཏེ་སྡུག་གི་རེད་ད། ལོ་ད་སེམས་པ་ལྷོད་ལྷོད་བྱེད། ག་ལ་ན་ད་རིང་འདི་ན་འཛུལ་ཞུགས་བྱས་རག་སོང་ཨ། དེ་ཁོ་རང་གིས་དཔེ་ཡག་པོ་བྱུང་སོང་ཨ། འཛུལ་ཞུགས་བྱས་རག་སོང་། རེད། བོད་པ་ང་རང་ཚོ་ཕྱོགས་ག་བ་ནས་ཡིན་ན་ཡིན། བོད་པ་ཡིན་པ་གཅིག་པ་རེད། ཤ་ཁྲག་གཅིག་པ་ཡིན་པ་གཅིག་པ་རེད། དེ་ལ་ད་རེས་འཛོམས་བྱས་ནས་ང་ཚོ་དེ་ཡག་པོ་བྱུང་སོང་ཨ། ད་འདི་གི་སེམས་པ་ལྷོད་ལྷོད་བྱེད། ཊི་ཝི་དང་དེ་ཚོ་ཞེ་དྲག་མ་ལྟ་ར། ཨ་ནི་ཞལ་འདོན་ཚོ་ཡག་པོ། སྐུ་ཚེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན། ཞལ་འདོན་ཚོ་ཡག་པོ་སྐྱོར། ཨ་ནི་ད་སེམས་ཁྲལ་གནང་དགོས་མི་འདུག་ད་ང་ཚོ་ཚུར་དགོངས་དག་ལ་ཁོ་ཚོ་འགོ་བཙུགས་འདུག་ཨ། སེམས་ཁྲལ་གནང་དགོས་མི་འདུག་ལོ། ཨ་མ་ལགས་ཁྱེད་རང་ན་ཡོང་ད། ལྷོད་ལྷོད་བྱེད། ད་ཐུགས་ལྷོད་ལྷོད་བྱེད་ན་འགྲིག་གི་འདུག་ལོ། སེམས་པ་དཔེ་སྐྱོ་བོ་དང་ངས་ནི་དོན་དེ། ད་སེམས་པ་སྐྱོ་བོ་མ་རེད། འདི་སེམས་པ་སྐྱོ་ཞིག་རེད་ཅིག་གང་ཡིན། དགུ་ལོ་འདི་འདྲ་རེད་ཚར་རེད། ཁོང་ཡང་ཨ་མའི་ཐུགས་རྗེ་ཆེ། ལོ་ལྕགས་པོ་གནང་། ལོ་ལྕགས་པོ་གནང་། ལགས་སོ། ཐུགས་རྗེ་ཆེ། ཡ་རྨོ་མོ་ད་སེམས་ཁྲལ་མ་བྱེད་ལོ། འདི་འགྲོ་ལོ། སེམས་པ་སྐྱོ་ཟེར་ག་རེ་ནས་ད་ངས་ནི་དྲུག་ནི་རེད། ཨ་མ་ངས་ནི་དྲུག་ནི་སེམས་པ་སྐྱོ། ལོ་ལོ་ལོ་ཞོན་ག་རེ་ནས་ཚང་མ་ལོ་ལོ་ཞིག་འདི་འགྲོ་ལོ། སེམས་ཁྲལ་མ། ཨ་ཡ་ཨ་མའི་ཚེ་རིང་། ཨ་ནི་ཡ་ཡ་ཨ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། མི་མང་ཧང་སང་ཡ་ཀམ་མང་པོ་སླེབས་ཀྱི་རེད་བསམ་མ་སོང་། ཨ་ནི་སེམས་པ་དཔེ་མི་སྲིད་སྐྱིད་པོ་བྱུང་སོང་ད་ལྟ་བར་དུ། ཨ་ནི་མ་འོངས་པའི་མི་ནི་ད་ལྟ་བར་སེམས་ཤུགས་སཔོར་བྱེད་རོགས་གྱིས། ཁྱོད་རྒྱབ་ད་ལ་ཨ་ནི་ད་དེ་རིང་གི་ད་ཡོད་ད་པིས་མཱརཆ་གི་ཅིག་ཚོར་བ་ག་འདྲ་བྱུང་སོང་། ཨ་ནི་ག་འདྲ་ད་དེང་སང་ཡོད་ད་ཅིག་ཝའི་རལ་ཅིག་འགྲོ་འདུག་ད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཅིག་ད་ཅིག་སྐད་ཆ་འདྲ་བོ་ཅིག་ལབ་ཡ་ཞུ་ཡ། ད་མེ་སེ་ཇི་ད་བོད་པ་མ་ངའི་ད་ལྟད་མོ་ལྟ་མཁན་ཚང་མ་ལ། ཨོ་བཀྲ་ཤིས་བདེ་ལེགས། ཆོས་བཟང་95་ལོག་ནང་ལོགས་ལ་གཟིགས་མོ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མང་ཞུ་ཡ་ཡིན། ངའི་མིང་ལ་དགེ་ལེགས་བཀྲ་ཤིས། དངོས་གནས་བྱས་ན་དགེ་ལེགས་བཀྲ་ཤིས་རང་རེད། ཡིན་ན་ཡང་ད་མི་ཚང་མ་དགེ་བཀྲ་དགེ་བཀྲ་ལབ་དགོས་རོ། ཨ་ནི་ང་སྦིར་ས་གནས་ཀྱི་མི་མང་གཅིག་ཡིན་རོ། ཨ་ནི་ད་ཁ་སང་སྔོན་ནས་འདི་འདྲའི་གོང་ས་མཆོག་གི་སྐོར་ལ་ཅིག་མཚན་སྨད་ཞུ་ཡ་འདི་འདྲའི་ཅིག་འགྲོ་བསྡད་དུས་ཁ་ལ་སེམས་པ་འདི་སྐྱིད་པོ་ཅིག་བྱུང་མ་སོང་། ཡིན་ན་ཡང་ཁ་སང་ཨ་ནི་ཐོབ་ཁ་ལ་ཨ་བུ་ཀརྨ་གི་ལོག་ནང་ལོགས་ལ་ད་ཅིག་སང་ཉིན་ང་ཚོ་འདི་ལ་འདུ་འཛོམས་བྱས་ནས་འདི་འདྲ་བྱེད་ཀྱི་ཡིན་ཟེར་དུས་ཁ་ལ་སེམས་པ་ནང་ལོགས་ལ་ཅིག་དགའ་ཏིང་ངེ་འདྲ་བོ་ཞིག་ད་འདི་འདྲས་ཅིག་བྱེད་ཡ་འདུག་ང་ཚོ་ཅིག་སོ་སོ་ཁ་ལ་བབས་པའི་ཁ་བོ་སོ་སོ་ལས་འགན་ཅིག་སྒྲུབ་ཡ་གི་གོ་སྐབས་ཅིག་རག་ས་རེད་བསམ་ནས་ད་ནང་ཞོགས་ཀས་ནས་ང་ཨ་བུ་ཀརྨ་རྩ་ལ་འགྲོ་བྱས་ནས་ཨ་ནི་འབྲེལ་བ་བྱིན། ཨ་ནི་ཕ་གི་ཨ་བུ་ཀརྨ་རྩ་ལ་རོགས་པ་ག་བྱུང་བྱུང་ད་ད་ནང་ཆོས་བཟང་ཁོ་རང་ཡང་ཕེབས་ཤག་ཨ་ནི་འདི་དང་ད་དུང་རོགས་པ་མང་པོ་འདུག་རོ། ཨ་ནི་ད་རིང་ང་ཚོ་འདི་ལ་འཛོམས། ཨ་ནི་མི་ཅིག་རེ་བ་ཁྱོན་ནས་མེད་ཆོག་གི་ཞོགས་ཀས་ད་ལྟ་ཨ་བུ་ཀརྨ་ཁོ་རང་གིས་ད་ཅིག་ག་ཚོད་འདྲ་བོ་ཅིག་སླེབས་ཀྱི་ཡོད་ན་བསམ་ནས་སེམས་འཚབ་བྱེད་བསྡད་ཀྱི་འདུག་རོ། ད་ཡིན་ན་ངེད་ཀྱིས་དེ་ད་སེམས་གསོ་འདྲ་བོ་བྱས་ནས་ད་སླེབས་ཡོང་གི་རེད། མང་པོ་སླེབས་ཡོང་གི་རེད་ལབ་ཡ་ང་རང་ངོས་ནས་ད་ཅིག་ཁྱབ་བསྒྲགས་གང་མང་མང་བྱས་ཡིན། འདི་ཡིན་དུས་ག་ལ་ད་རེས་ད་ལྟ་འདི་ལ་ཅིག་ད་རིང་འདི་ལ་ཅིག་འཛོམས་སྟངས་འདི་ལ་བལྟས་ན་དངོས་གནས་ཁོ་རང་ཧ་ལས་པ་བོད་མི་རྡོག་རྩ་གཅིག་སྒྲིལ་རོ། དངོས་གནས་འདི་འདྲས་བྱས་པ་ཡིན་ན་ང་ཚོ་བོད་མི་ཚང་མ་ཨ་ནི་ག་ལ་ནུས་པ་མཉམ་སྤུངས་བྱེད་ཐུབ་ཡ་གི་ཨ་ནི་གནས་སྟངས་ཅིག་མཐོང་སོང་རོ། ད་ང་ད་ལན་ང་ཚོ་གི་འདི་འདྲས་མ་བྱས་པ་ཡིན་ན་ག་དུས་བྱེད་རོ། ད་ང་རང་ཚོ་གི་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་གཉིས་ཆ་གི་སྐྱབས་གནས་དེ་ནི་གོང་ས་མཆོག་ད་སྤྱན་རས་གཟིགས་ཀྱི་སྐུ་ཤ་རློན་པ་ད་ཅིག་ད་ལྟ་བར་དུ་སྐུ་དགུང་ལོ་16་ནས་ཨ་ནི་བོད་ཀྱི་དོན་དག་ལ་དེ་འདྲས་ཅིག་སྐུ་ལས་བརྒྱབ་བསྡད་མཁན་གཅིག་ལ་ཨ་ནི་སངས་རྒྱས་གཅིག་ལ་ད་ཅིག་ཕྱི་ལོགས་མི་ད་ག་གེ་ཧ་མ་གོ་མཁན་སྐད་ཆ་བདེན་པ་མ་ཡིན་པ་དེ་ཨ་ནི་བདེན་པ་ཅིག་རྫུན་མ་དེ་ཨ་ནི་བདེན་པ་ལ་བཟོས་འདི་མར་བསྐྲུན་ཡོང་དུས་ག་ལ་ཨ་ནི་མི་མང་པོ་ཅིག་མགོ་འཁོར་དུས། ཨ་ནི་འདི་འདྲས་ཅིག་ལ་ང་ཚོ་ཁ་གཏད་མ་བཅར་ན་ད་ག་དུས་བཅར། ང་ཚོ་དེ་རིང་མ་འཛོམས་ན་ག་དུས་འཛོམས་བསམ་བསམ་ཅིག་བྱུང་སོང་། ད་ག་ནང་བཞིན་འདོད་པ་ནང་བཞིན་ཨ་ནི་མི་མང་པོ་སྦིར་ས་གནས་ཀྱི་གཡས་གཡོན་ད་ང་རང་ཚོ་བོད་རིགས་སྤུན་ཟླ་ད་ཡིན་ད་ཡིན་དེ་མིན་པའི་གི་ད་ཅིག་ང་རང་ཚོ་ཅིག་ནང་པ་ཆོས་བྱེད་མཁན་གཅིག་པ་དང་ང་ཚོ་ལ་ཅིག་ཤ་ཚ་སྙིང་རྗེ་ཡོད་མཁན་ཡུལ་མི་ཡིན་ན་ཡང་ཚང་མ་དཔེ་མང་པོ་འཛོམས་སོང་། དེ་ནི་ད་རིང་གི་ཨ་ནི་ཅིག་མཛད་སྒོ་དེ་ང་རང་ངོས་ནས་ད་ཅིག་འདོད་པ་ཁེངས་ཁེངས་ཅིག་ཨ་ནི་བྱུང་སོང་། ད་ད་དུང་མ་འོངས་པ་ཅིག་དེ་འདྲས་ཅིག་དགོས་ཀྱི་འདུག་བསམ་བསམ་ཅིག་བྱུང་པ་ཡིན་ན་ཁོང་ཚོ་འགོ་ཁྲིད་ཀྱི་ཡིན་གསུང་གི་འདུག་ད་ག་ནང་བཞིན་ང་རང་ཡིན་ན་མཉམ་ཞུགས་བྱེད་དགོས་བསམ་བསྡད་ཡོད། ཨ་ནི་ཅིག་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་གོང་ས་མཆོག་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པའི་གི་ཨ་ནི་ཅིག་སྨོན་ལམ་ཞུ་གི་ཡོད། ཨ་ནི་བོད་གཞིས་བྱེས་གཉིས་མཉམ་འཛོམས་དང་བོད་ཀྱི་བདེན་མཐའ་གསལ་བའི་གི་སྨོན་ལམ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། རྒྱབ་སྐྱོར་ལ་ཐུགས་རྗེ་གནང་། གང་གི་ཞུ་མཁན་གྱི་ཏེ་ས་ཆུ་ཤོག་འགྲོ་རེད། ད་སེམས་ཅན་ལ་ད་ཕྱི་ལོགས་ཀྱི་མི་ལ་ག་ལ་འོར་ཏེ་དེ་འདྲས་བྱེད་དགོས་ཀྱི་འདུག་ཕྱི་ལོགས་ཀྱི་མི་ནི་མཇལ་ཁ་ཞུ་དུས་ཙམ་པ་ལ་ང་ཚོ་དོ་གཟབ་ག་རེ་བྱེད་དགོས་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཞུ་ཡུལ་གྱི་ཡིད་ཆེས་མ་བྱེད་རོགས་བྱེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་དེ་འདྲས་ཕེབས་དུས་ཙམ་པ་ལ་ཏེ་རྒྱང་ས་ཅིག་གནང་། དེ་ཚོ་ལ་དོ་གཟབ་ཡག་པོ་བྱས་ནས་ཨ་ནི་གནས་ཚུལ་དེ་ད་ཀུན་སློང་ཡག་པོ་ཡོང་གི་རེད་རེད་བ། ཡིན་ནའི་ལས་བ་ས་ལ་ལ་ཡ་གོ་སྐབས་ལེན་ནས་དེ་ཚོ་གི་ཚད་ནས་དེ་བཀྲམ་གི་འདུག་འོ་དེ་མ་བཀྲམ་པ་གི་གོང་གི་ད་ག་ལ་འོར་ཏེ་འཛིན་སྐྱོང་གི་ཡག་པོ་བྱས་ནས་གཟིགས་རྟོག་གནང་རོགས་བྱེད་ཞུ་ཡ་ཡིན། ད་རེས་གལ་ཆེ་ཤོས་ད་རེས་ཀྱི་ང་ཚོ་གི་དེ་གི་ཐོག་ནས་ངས་བརྒྱུད་ལམ་འདི་གི་ཐོག་ནས་མ་ད་ང་རང་གི་སྒེར་གྱི་བསམ་ཚུལ་དེ་འདྲས་བྱས་ཡོད་རེད་བ། ང་རང་མི་མང་དཀྱུས་མ་ཅིག་ཡིན། དེ་ཡིན་དུས་ཙམ་པ་ཡང་མཐའ་སེམས་ཅན་ལ་ང་རང་ཚོ་ད་སྣ་ཁུག་བརྡབ་ཚར་སོང་བ་ཐེངས་མ་གཅིག་དེ་ཡིན་དུས་སྣ་ཁུག་བརྡབ་དུས་མཐའ་སེམས་ཅན་ལ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ལས་འགུལ་ག་འདྲས་བྱེད་དགོས་ཀྱི་འདུག་དོ་གཟབ་ག་འདྲས་བྱེད་དགོས་ཀྱི་འདུག་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཡ་ཟུར་ས་ལ་ཡ་ཨ་ནི་ག་རེ་སྤུ་གུ་ཡིན་ན་རེད་ག་རེ་ཡིན་ན་རེད་ཁོང་ཚོ་ཕྱི་ལོགས་ཀྱི་ནི་རེད་ས་ན་ཡང་བཏང་ཤག་ཤག་མ་བྱེད་པའི་གནང་ནས་སྐྱབས་མགོན་རིན་པོ་ཆེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རེད། སེམས་ཅན་ལ་ཉེ་རིང་ཡོད་མ་རེད། བྱང་ཆུབ་སེམས་དཔའ་རེད། སུ་ཡོང་ན་ལས་བརྩེ་བ་ཐོག་ཐུབ་པ་ཕ་ཆོས་དེ་ལ་བྱམས་སྙིང་རྗེ་སྒོམ་ཡག་གི་ཆེད་དུ་ག་རེ་ཡིན་ན་གནང་དགོས་རེད། བྱས་ཙང་ང་རང་ཚོ་གི་རྩ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་རེད། ང་ཚོ་དེ་བདག་པོ་བྱེད་དགོས་རེད། ང་ཚོ་ལ་ནོར་བུ་ཡོད་པ་དང་ང་ཚོ་གི་བདག་པོ་བྱེད་དགོས་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་གང་གི་ལས་བྱེད་རྣམ་པ་གི་སྐུ་མཁྱེན་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཁེ། ཨ་ནི་ད་ལྟ་ང་ཚོ་དེ་དོན་གྲུབ་ལགས་ཨ་ནི་དེང་ཚོར་བ་ག་འདྲ་སྐྱེས་སོང་ཡོ། ཨ་ནི་དེ་རིང་གི་ཉིན་མོ་དེ། ད་དེ་རིང་ཚོར་བ་དེ་དཔེ་གི་སེམས་པ་སྐྱོ་བོ་འདྲ་ཞིག་བྱུང་ར། དངོས་གནས་བྱས་ན་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲ་བྱས་ནས་ད་མཚན་སྨད་འདྲ་བོ་ཞིག་ཞུས་ཟེར་ན་དེ་འདྲ་ཞིག་ད་ལྟ་བི་ཌི་ཡོ་དེ་ཕྱེད་ཀ་འདྲ་བོ་དེ་འདྲ་བཟོ་ནས་ཏོ་དངོས་གནས་ཡང་དག་པ་མ་ཡིན་པ་དེ་འདྲ་འགྲེལ་བཤད་ལོག་པ་རྒྱག་པའི་ར། འདི་གིས་ད་ང་ཙམ་དུ་མ་ཟད་པའི་དེ་རིང་འདི་ན་ལ་མི་སྟོང་ཕྲག་ཁ་ཤས་ཡོད་རེད། དེ་ཚོ་ཚང་མ་ལ་ཅིག་སེམས་ཁམས་དེ་ཚོ་ཧ་ཅང་གི་ད་དེ་འདྲ་ཞིག་ཅིག་སྐྱོ་བོ་འདྲ་བོ་བཟོ་ཡོད་ར་སེམས་པ། འདི་གིས་དེ་རིང་འདི་ན་སྐད་འབོད་རྒྱག་ག་སླེབས་ཡིན། ཨ་ནི་ད་ད་ལྟ་སྐད་འབོད་རྒྱག་མཁན་འདི་ན་མི་མང་པོ་ཅིག་སླེབས་ཤག་ར། ད་ང་ཚོ་འདྲ་བོ་ཡིན་ན་སྐད་འབོད་འདྲ་བོ་རྒྱག་ཨ་འདྲ་འདྲ་བོ་ཞིག་ འགྲོ་ཡག་གི་རྒྱུ་མཚན་གཙོ་བོ་དེ་ད་ལྟ་ད་བི་ཌི་ཡོ་དང་དེ་འདྲ་གི་རྫུན་མ་མང་པོ་ཅིག་བཟོ་འགྲེལ་བཤད་ལོག་པ་རྒྱག་དགོས་ར། དེ་ཚོ་ད་གཟིགས་ཤིག་འགྲོ་ཚོ་ག་བ་གཏོགས་གི་འདུག་མི་འདུག་ཡིན། དེ་འདྲ་གི་ཅིག་ད་ཨེ་འདྲ་འགྲོ་ཟིན་ད་སྐད་འབོད་རྒྱག་རེད་ཡ། དེ་ལ་ད་ཅིག་མི་མང་ཚང་མ་གི་ཅིག་ད་ལྟ་དུས་ཚོད་འདི་ལ་ད་བསྡད་བསྡད་ཡ་ཡོད་མ་རེད་ཟེར། ད་ང་ཚོ་མི་སོ་སོ་སོ་གདོང་དགོས་དགོས་རེད་ཟེར་ར། རེད་རེད། འགན་རེ་རེ་ཁུར་ནས་དེ་མ་འོངས་པ་ལ་ཡིན་ན་ད་དེ་འདྲ་གི་གནས་ཚུལ་ཡོང་སྲིད་པ་རེད། དེ་འདྲའི་ཐོག་ལ་གཏོང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་ཚེ་རིང་ལགས་གཅིག་ལབ་ཡ་ཡོད། ད་དེ་རིང་གི་ཚོར་བ་ག་འདྲ་གནས་སྟངས་ག་འདྲ་བྱུང་ང་ལ་མང་པོ་ཞིག་ཞུ་ཡ་མེད་ར། ངས་དེ་རིང་ཐུང་ཐུང་ཅིག་ཞུ་ཡ་ཡོད། ག་རེ་ཟེར་ན་དེ་ག་རེ། ཁ་སང་ཉི་མ་ནས་ང་ཏི་སི་ཨེ་འདི་འདྲ་བོ་སྐད་འབོད་ཅིག་འགྲོ་རོགས་བྱས་ན་བསམ་དུ་ཡོད་ར། དེ་བསམ་པ་ནང་བཞིན་གྱི་དེ་རིང་ཨ་བུ་ཀ་མ་ཡོད་ཨ། དེ་ཡུ་ཊུབ་པར་ཨ་བུ་ཀ་མ་གི་དེ་རིང་འདི་ལ་ནི་གུ་རུབ་བྱས་ནས་རུག་རུག་བྱས་ནས་ནི་དེ་རིང་སྐད་འབོད་དེ་ལངས་རེད། སྐད་འབོད་དེ་ལངས་དུས་སྐབས་སུ་ནི་ང་སེམས་ནང་ལ་ནི་དཔེ་སྐྱིད་པོ་བྱུང་སོང་། དེ་རིང་ནི་ཁ་སང་ཉི་མ་ནས་བསམ་བསྡད་པ་དེ་ད་འགྲུབ་སོང་བསམ་བསམ་འདྲ་བོ་བྱས་སོང་། ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་གཅིག་བྱས་ན་ང་རང་ཚོ་གི་སྐད་འབོད་མ་བྱས་ན་སུ་རྒྱབ་ཀྱི་རེད། དངོས་གནས་ཁོ་རང་ཁ་སང་ཧི་མ་ལ་ཡ་རི་རྒྱུད་བིར་མ་རེད་ལ་དྭགས་འདི་ཨ་རུ་ན་ཅལ་ཚང་མ་གི་ཤུགས་ག་འདྲ་རྒྱག་གི་འདུག་ར། ང་རང་ཚོ་གི་ད་ག་ནང་བཞིན་ཤུགས་རྒྱབ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད་བསམ་སོང་། དེ་དངོས་གནས་ཁོ་རང་དེ་རིང་ཤུགས་ཆེན་པོ་རྒྱབ་སོང་། སྐད་འབོད་རྒྱབ་སོང་། དངོས་གནས་ཁོ་རང་དེ་རྗེས་སུ་ཡི་རང་ཞུ་ཡ་ཡིན། དངོས་གནས་ཁོ་རང་། རེད་རེད། ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ་ལེ། བོད་རྒྱལ་ལོ། ལགས་སོ། ཨ་ནི་ད་ལྟ་ངའི་གྲོགས་པོ་ལ་ཨ་ནི་ཁོ་རང་ཅིག་དེ་རིང་གི་ད་ཚོར་བ་རོ་ག་འདི་སྐྱེས། ང་ཚོ་སྐད་འབོད་དེ་པིས་མཱར་ཆི་ཡིན་པ། ཨ་ནི་ཚོར་བ་ག་འདི་ལ་སོ། སྤྱིར་བཏང་འགྲོ་ཤེས་ན་དེ་རིང་གི་ཚོར་བ་དེ་ག་ལབ་དགོས། ང་ཚོ་གི་དགའ་དགོས་ཡ་ཅིག་ཁྱོན་ནས་མ་རེད། ད་ལྟ་དེ་གི་ང་ཚོ་གི་དེ་རིང་སྐད་འབོད་དེ་ང་ཚོ་གི་བིར་ས་གནས་གཅིག་པོ་མ་རེད། ད་ལྟ་ཨ་ནི་ད་ལྟ་མོན་རྟ་དབང་ཡིན་ནི་རེད། ལ་དྭགས་ཡིན་ནི་རེད། ཁོང་ཚོ་ཚང་མ་གི་ཨ་ནི་ས་ཕྱོགས་འདྲ་མ་འདྲ་ཚང་མ་ལ་ཨ་ནི་ང་ཚོ་གི་སྐད་འབོད་བྱེད་དགོས་རེད། ཡར་ལངས་བྱེད་དགོས་རེད། དེ་བྱེད་ཡ་དེ་ག་རེ་ལབ་ཡོད་ན། ད་བར་དུ་གི་དགུང་ལོ་16་ནས་བྱས་ཀྱི་ད་བར་དུ་དགུང་ལོ་87་བར་དུ་གི་བོད་མི་རིགས་ཀྱི་ཆེད་དུ་ཨ་ནི་སོ་སོ་ད་ང་ཚོ་གི་རྩ་བའི་བླ་མ་གི་དེ་རིགས་དཀའ་ལས་ཅིག་བྱས། དེ་རིགས་ཅིག་བྱེད་དུས་ཙམ་པ་དེ་ལ་ཨ་ནི་མ་ཉེས་ཁ་གཡོག་ཅིག་བྱེད་ཡོང་དུས་ཙམ་པ་ལ་ཡང་དེ་ལ་ང་ཚོ་ཚང་མ་གི་ཨ་ནི་སེམས་ནང་ལ་ཨ་ནི་དངོས་གནས་ཀྱི་བཟོད་ཐུབ་ཡ་ཅིག་ཁྱོན་ནས་མ་རེད་ཞུ་ཡ་ཡིན། ང་རང་འདྲ་བོ་གཅིག་པོ་མ་རེད། ད་ལྟ་བོད་མི་ས་ཕྱོགས་ག་ཚོད་ཡོད་རྒྱུ་དེ་རེད། ཡིན་ནའང་ད་དེ་བྱུང་རྩ་གཙོ་བོ་འདྲ་བོ་དེ་ང་རང་ལྟ་དུས་ཙམ་པ་ག་བ་ཐུག་ཡོད་རེད་ལབ་ན། ད་རྒྱ་གར་གྱི་གསར་འགྱུར་གསར་ཁང་དེ་ཚོ་ད་ཡིན་པ་བྱས་ད། ཁོང་ཚོ་ཚང་མ་གོང་དུ་ལབ་དགོས་ཡིན་པ། ད་ལྟ་ང་རང་གི་ལྟ་ཚུལ་འདྲ་བོ་ཅིག་ཡིན་ན་དེ་བྱུང་རྩ་གཙོ་བོ་དེ་ཨ་རིའི་རླུང་འཕྲིན་ཁང་VOA་ལ་ཐུག་བསྡད་ཤག་གལ་སྲིད་ཀྱི་ཨ་རིའི་རླུང་འཕྲིན་ཁང་གིས་ད་ལྟ་དེ་གི་བརྙན་ཐུང་དེ་མ་བཟོས་བྱས་བཟོས་མེད་བྱས་དེ་བརྙན་ཐུང་དེ་ད་དྲ་ཐོག་ལ་འགྲོ་མེད་པ་ཡིན་ན། བརྙན་ཐུང་དེ་མེད་པ་ཡིན་ན་ད་ལྟ་གི་གནས་ཚུལ་དེ་ཡོང་ཡག་གི་རྒྱུ་རྐྱེན་ཅིག་ཡོད་མ་རེད། དེ་དུས་ནས་བསམ་པ་ལས་ད་རྒྱ་གར་གྱི་གསར་ཁང་དེ་ཚོའི་གོང་དུ་ལབ་དགོས་ད་ཡིན་པ་བྱས། ཨ་ནི་ད་ག་ནང་བཞིན་པའི་གི་ང་ཚོ་གི་བོད་པའི་གི་གསར་ཁང་ཨ་རིའི་རླུང་འཕྲིན་ཁང་གི་ངེས་པར་དུ་ཨ་ནི་གོང་དུ་ཡང་མིན་ན་དེའི་གི་གནས་ཚུལ་ག་འདྲ་ཡིན་ན་གསལ་བཤད་ཅིག་ངེས་པར་དུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་གལ་སྲིད་དེ་མ་ཡོང་པ་ཡིན་ན་ད་ལྟ་གི་གནས་ཚུལ་དེ་དེ་ལས་གི་ཨ་ནི་ཚབས་ཆེར་དང་དེ་ལས་གི་ཞེད་སྣང་ཚ་འགྲོ་ཡ་མ་གཏོགས་གི་ཨ་ནི་ད་ལྟ་གི་གནས་ཚུལ་དེ་ཤེས་འཇགས་འགྲོ་ཡ་གི་ཨ་ནི་ཡོང་གི་མ་རེད། ད་ལྟ་བོད་པའི་གི་ད་ས་ཆ་ཡིན་ནི་རེད། ག་བ་ག་ས་ལས་ཨ་ནི་བོད་མི་ཚང་མ་གི་སེམས་ལ་ཨ་ནི་དཀའ་ངལ་ཅིག་དང་ད་ལྟ་བར་དུ་གི་སོ་སོ་གི་སེམས་ལ་སྡུག་བསྔལ་བཟོ་ཡ་དེ་རྒྱུ་རྐྱེན་གཙོ་བོ་དེ་ག་ཐུག་ཡོད་ལབ་ན་ང་རང་གི་ལྟ་ཚུལ་འདྲ་བོ་ཡིན་ན་ད་ལྟ་ཨ་རིའི་རླུང་འཕྲིན་ཁང་ཐུག་བསྡད་ཤག་ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་གི་བརྙན་ཐུང་དེ་ལ་ཡང་མིན་ན་གི་ཕྱིར་འཐེན་བྱེད་ཡ་དང་ཡང་མིན་ན་དེ་གི་བརྙན་ཐུང་དེ་ལ་དགོངས་སེལ་ཞུ་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ལགས་སོ། ཨ་ནི་ད་ལྟ་ད་ང་ཚོ་དེ་པིས་མཱར་ཆི་དེ་ཚར་སོང་ར། ཨ་ནི་ཧ་ག་ཚ་ག་ཚུགས་པོ་ཡག་པོ་བྱུང་སོང་། ཨ་ནི་special thanks for ཨ་ནི་ད་ལྟ་ད་དམིགས་བསལ་གྱི་ཞུ་ཡ་ཅིག་ལ་ད་ལྟ་ང་ཚོ་གི་ཨ་བུ་ཀ་མ་བི་ལོག་གར་ང་ཚོ་སྦིར་གྱི་ཡུ་ཊུབ་པར་ཨ་བུ་ཀ་མ་ལ་དམིགས་བསལ་གྱི་ད་ང་རང་ཐོག་ནས་ད་ང་ཚོ་སྦིར་མི་མང་ཐོག་ནས་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། གོ་སྒྲིག་ཧང་སང་ཡག་པོ་བྱས་སོང་། ཨ་ནི་མཱར་ཆི་དེ་ག་ལོ་པིས་མཱར་ཆི་དེ་ཧང་སང་གི་ད་ག་ལེ་ག་ལེ་བྱས་ནི་ག་ལོ་རེད། ཟང་ངེ་ཟིང་མེད་རྒྱུ་གང་ཧང་སང་གི་ཡག་པོ་བྱུང་སོང་། ཨ་ནི་སེམས་པ་དཔེ་མི་སྲིད་སྐྱིད་པོ་བྱུང་སོང་ཨ་བུ་ཀ་མ་ལགས། ཨ་ནི་ད་ཁྱེད་རང་ཨ་ནི་གཞུག་མ་མ་འོངས་པ་ཡང་ཅིག་ཨེ་འདྲ་རོ་བསམ་བློ་འདྲ་བོ་བཏང་ཨེ་འདྲ་བྱས་ན་ང་ཚོ་མུ་མཐུད་ནས་ལེན་ཡིན། རྒྱབ་སྐྱོར་བྱེད་ཡ་ཡིན་ཨ་བུ་ཀ་མ་ཁྱེད་རང་ལ། ཨ་ནི་མཉམ་དུ་ཨ་ནི་འཛམ་གླིང་ནང་ལོགས་བོད་པ་ཡོད་ཀྱི་སེམས་བོད་པ་ཡོད་ཀྱི་བོད་པ་དང་ཨ་ནི་ནང་པ་དང་ཚང་མ་ལ་ཡ། ཨ་ནི་རེ་སྐུལ་ཡོད། ཨ་ནི་གཞུག་མ་ནི་ད་སང་ཉིན་ད་ཡོད་ད་ཉི་མ་རྟག་པར་ནས་ཅིག་སྨོན་ལམ་ཡག་པོ་སྐུ་མདུན་ལ་སྐུ་མདུན་རིན་པོ་ཆེ་སྤྲུལ་སྐུ་དང་སེམས་ཐམས་ཅད་ལ་སྨོན་ལམ་ཡག་པོ་གནང་། སྨོན་ལམ་ཡག་པོ་བཏབ་རོགས་བྱེད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་དེ་བི་ཌི་ཡོ་བྷའི་རལ་ཅིག་འགྲོ་འདུག་ད་འོ་དེ་ད་ག་ལེ་ག་ལེ་མེད་པ་ཆགས་པ་ཤོག་ལབ་ནི་སྨོན་ལམ་ཡག་པོ་བཏབ་རོགས་བྱེད། ཨ་ནི་བོད་སྐད་ཞེ་དྲག་ཡག་པོ་ཞིག་ང་ཡག་མི་སྲིད་ཀྱི་ད་དམིགས་བསལ་གྱི་ད་ཞེ་ས་འདྲ་བོ་རྒྱག་ཤེས་མེད་ར། ཨ་ནི་ཁ་པར་གྱི་རྡོག་རྡོག་རྡོག་ལབ་ཡོད། ང་རང་གི་ད་ནམ་རྒྱུན་སྐད་བཤད་རྒྱུ་ཅིག་ཡ་འོ་དེ་རང་ཡིན། ཨ་ནི་ད་ཞུ་ཡ་གཅིག་ལ་ད་གཞན་པ་ག་ལ་འོ་ར། ཨ་ནི་གཞུག་མ་ནི་ད་མ་འོངས་པ་མི་ག་ལ་འོ་ར། ད་ཨེ་འདྲ་བྷའི་རལ་དེ་མ་ཆགས་པ་ཤོག་ནི་སྨོན་ལམ་ཡོད། ཉི་མ་ད་ག་སྨོན་ལམ་བཏབ་ཀྱི་ཡོད། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་གཞུག་མ་ནི་ད་བར་ཆད་རང་མ་ཡོང་ཤོག་ཨ་ནི་གལ་སྲིད་རྒྱལ་བ་རིན་པོ་ཆེ་ལ་བར་ཆད་བྱུང་ན་ང་ཚོ་བོད་པ་མི་མང་ཨ་ནི་ད་ནང་པ་ཚང་མ་ལ་བར་ཆད་བྱུང་བ་གཅིག་པ་གཅིག་རྐྱང་རེད། ཨ་ནི་གཞུག་མ་ནི་ད་སེ་ལེ་བི་རི་ཊི་འདྲ་བོ་ད་ཁོང་ཚོ་ལ་ཕོ་ལོ་ཧང་སང་མ་བྱེད་རོགས་བྱེད་ལོ། ད་དེ་ཚོ་གིས་ང་ཚོ་ལ་སྐྱག་པ་སྟེར་གི་འདུག་དངོས་གནས་རེད། ད་གལ་སྲིད་དྲང་པོ་དྲང་རྐྱང་ཡིན་ད། ཨ་ནི་ད་ལྟ་ཨབ་ཏབ་འགྲོ་དུས་ཁོ་རང་ཧང་སང་ཡག་པོ་འདུག་ར། ཨ་ནི་གཞན་པ་ཨ་ནི་དེང་གི་པིས་མ་བྱས་སོ། ཨ་ནི་སེམས་པ་དཔེ་མི་སྲིད་སྐྱིད་པོ་བྱུང་། སེམས་པ་ནང་ལོགས་ནས་ཡོད། ཨ་ནི་ཅེ་ལྗིད་ཁོག་དེ་ཙིས་མེད་པ་རོ་ཆགས་ཕི་ལིང་སླེབས་སོང་། ཨ་ནི་ད་ལྟ་གཞུག་མ་ཡ་ད་ལྟ་གང་ལུང་པ་ག་པར་འགྲོ་ཡིན་ནའི་ད། ཁྱེད་རྣམ་པ་ཚོ་གལ་སྲིད་རང་ཚོ་ཡང་རྒན་པ་རུ་ལྟ་གི་ཡོད་ན། ཅིག་པ་ལ་ནིང་ཆ་ཆེ་ལྡི་ལི་འགྲོ་ཡ་ནས་རེད། ག་པར་འགྲོ་ཡ་ནས་རེད། ང་འགྲོ་ཡ་ཡིན། ང་ཚོ་བིར་བ་ལ་ཚང་མ་འགྲོ་གི་རེད། རྒྱབ་སྐྱོར་རེད། ཁྱེད་རྣམ་པ་ཚོ་སུས་འགོ་བཙུགས་ན་རྒྱབ་སྐྱོར་རེད། ལགས་སོ། ཨ་ནི་ད་བརྙན་ཐུང་འདི་ང་འདི་རང་མཚམས་བཞག་ཡིན།